ད་བདག་ཏུ་འཛིན་པའི་བློ་ཟེར་ཡ་དེ་ང་རང་ཚོ་བློ་ལ་ཡ་རང་བཞིན་གྱིས་ད་དཔེ་ཐོག་མེད་པ་ནས་ངའོ་སྙམ་པའི་བློ་ཅིག་སྐྱེ་ཡོང་གི་ཡོད་རེད། བློ་དེ་སྐྱེ་ཡོང་དུས་ཙང་ནས་ང་དེ་ཁ་སང་གི་བྱུང་བ་ནང་བཞིན་རེད། ལུས་སེམས་ལ་དབང་བསྒྱུར་མཁན་གྱི་ང་གཅིག་ཕ་གིའི་བློ་ལ་ཤར་བསྡད་ཀྱི་འདུག་དེ་ཙམ་དུ་མ་ཟད་པའི་ང་ཟེར་ནས་ཕར་མཛུབ་འཛུགས་ས་ཡོད་བསྡད་པ་ཞིག་བློ་ལ་ཤར་ཡོང་གི་འདུག་བ། མིང་རྐྱང་བཏགས་ཡོད་ཙམ་གཏན་ནས་མི་འཆར་བ། དོན་གྱི་ངོས་ནས་ཡོད་པ་ཞིག་འཆར་ཡོང་གི་འདུག་བ། ད་དེ་ཨ་འདྲ་བར་དུ་བློ་དེ་གོམས་བསྡད་ཡོད་རེད། དེ་མེད་པ་བཟོ་ཡ་དེ་ད་བཏགས་དོན་བཙལ་ནས་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་། གཞུག་གུ་སྡོམ་དེ་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པའི་སྡོམ་བརྒྱབ་བྱས། དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་གཞི་ནས་ད་ང་ལ་ཡང་སྣང་བསྡད་པའི་ང་ཟེར་ནས་ཕ་གིར་ཚུགས་ཐུབ་པ་ཞིག་བློ་ལ་སྣང་བསྡད་ཡ་དེ་ད་རྩ་བ་ནས་མེད་ཐག་ཆོད་རེད། ང་ཟེར་ཡ་དེ་མིང་རྐྱང་བཏགས་ཡོད་ཙམ་ཞིག་མ་གཏོགས་མེད་ཐག་ཆོད་རེད་བསམ་པའི་ངེས་པ་ཅིག་ཨེ་ནི་ག་ལེ་ག་ལེ་སྐྱེ་ཡོང་གི་འདུག་བ། དེ་སྐྱེ་ཡོང་དུས་ཙང་ནས་ད་ང་ཚུགས་ཐུབ་པ་ཞིག་ག་དུས་ཡིན་ནའི་བློ་ལ་ཤར་ཡོང་གི་རེད། ཤར་ཡོང་དུས་ཙང་ནས་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཡིན་བསམ་པ་ཞིག་བློ་ལ་ཤར་ཡོང་རེད་བ། འདུག་བ། འགྲོ་སྟངས་འདུག་ས་རེད་ཤག་